ཨོ་ཚང་མ་ལ་འཚམས་འདྲི་ཞུ། དེ་ནས་ཁ་སང་ང་ཚོ་བོད་ཀྱི་བཀའ་འགྱུར་པར་ཤིང་བརྐོ་ཡག་གི་སྲོལ་དང་པོ་ལེན་མཁན་དང་པར་ཤིང་བརྐོ་ཡག་ལག་པ་དང་པོ་འཆང་མཁན་དེ་འཇམ་དབྱངས་ཚངས་དབྱངས་རྒྱ་མཚོ་རེད། ཞེས་པ་དེ་གི་ནང་ལོགས་ལ་མི་ཁ་ཤས་ཀྱིས་དོགས་པ་ཁ་ཤས་དྲིས་ཤག་དེ་ནས་འཇམ་དབྱངས་ཚངས་དབྱངས་རྒྱ་མཚོ་གིས་པར་ཤིང་བཀའ་འགྱུར་པར་ཤིང་དང་པོ་བརྐོ་ཡག་གི་ལག་པ་འཆང་ཡོད་པ་ཆ་བཞག་ན་དེའི་སྔོན་ལ་ང་ཚོ་འཇང་པར་ཤིང་དེ་ཡོད་མ་རེད་པས་ཟེར་དེ་འདྲའི་དྲི་བ་གནང་ཤག་དྲི་ཡ་དྲི་མཁན་ཁ་ཤས་འདུག་ཁ་ཤས་ཀྱིས་ཡག་པོ་བྱས་ནས་བྲིས་ཤག་དེ་ནས་ང་ཚོ་བོད་པ་དེ་རིགས་འདྲ་བྱས་ན་ཆོས་དང་མྱི་སྡུག་སོགས་ཟེར་གི་ནང་ལོགས་ནས་ད་མྱི་ཁ་ཤས་ཀྱིས་དེའི་དྲི་བ་དེ་ཚོ་དེ་བྱས་ནས་ཡག་པོ་བྱས་བྲིས་ཤག་ད་གཟོད་སེམས་ཅན་གྱི་དྲི་བ་ག་རེ་དྲིས་མེད་དེ་ངས་རེ་ཐུང་ཅིག་འཇོག་གི་མེད། དེ་ནས་དེ་གི་དྲི་བའི་གི་ངོ་གདོང་ལ་བལྟས་པ་ཡིན་ན། དེ་ནས་འཇང་ལ་པར་ཤིང་དེ་བཀའ་བསྟན་འགྱུར་བཀའ་འགྱུར་དེ་པར་ཤིང་སྔ་སེ་ས་ནས་བརྐོ་ཚར་བ། དེ་འདྲ་ཡིན་ཙང་ནས་བོད་ཀྱི་པར་ཤིང་བརྐོ་མཁན་དེ་ཨ་ནི་དང་པོ་འཇང་ནས་ཡིན་པ་འདྲ་པོ་དེ་ངས་བཟོ་ཤག་དེ་ནས་དེ་འདྲས་མ་རེད་ཟེར་ཡག་གི་ཆེད་དུ་ངས་དང་པོ་གསལ་བཤད་བཟོ་ཡག་ག་རེ་ཞུ་དགོས་ཟེར་ན། འཇང་ཟེར་མཁན་དེ་གཅིག་ན་བོད་མི་རིགས་མ་རེད། གཉིས་ན་འཇང་ཟེར་མཁན་དེ་བོད་ཀྱི་རྒྱལ་ཁབ་མ་རེད། དེ་ག་ཧ་གོ་ཡག་གི་ཆེད་དུ་ངས་ཀྱི་འཇང་གི་བཀའ་འགྱུར་པར་ཤིང་ངོ་སྤྲོད་མ་བཟོ་བའི་སྔོན་ལ་འཇང་ཟེར་མཁན་དེ་ངོ་སྤྲོད་ཅིག་ཞུ་ཡོང་། ང་རྒྱ་ཆེན་པོ་ཞེ་དྲག་ཤེས་ཀྱི་མེད་དེ། སྔས་མ་ནས་ང་ལྟ་མྱོང་དེ་མ་ལྟ་ཐབས་མེད་ཆགས་སོང་། ཅི་རེད་ཟེར་ན་ང་ཚོ་བོད་བཙན་པོའི་གི་རྒྱལ་ཁབ་དང་འཇང་གི་བར་མཚམས་ལ་དམངས་ཁྲོད་ཀྱི་འབྲེལ་བ་ཡོད་ལ་རེད། བཟང་ཕྱོགས་ཀྱི་འབྲེལ་བ་ཡོད་ལ། འབྲེལ་བ་ཆུང་ཆུང་མ་རེད། དམངས་ཁྲོད་ཀྱི་འབྲེལ་བ་འབྲེལ་བ་ཆེན་པོ་བྱུང་ལ་རེད། དམག་ཆེན་པོ་རྒྱག་རེས་བྱས་པ་རེད། བཟང་ཕྱོགས་ཀྱི་འབྲེལ་བ་བྱས་ན་རྒྱལ་པོ་དང་སྤུན་མཆེད་འདྲ་རེད། དེ་འདྲས་ཀྱི་འབྲེལ་བ་བྱུང་བ་ཡིན་ཙང་ནི་ད་དེའི་སྐོར་ལོ་རྒྱུས་དེ་ངས་མ་ལྟ་རོགས་ལྟ་དུས། གཉིས་པ་དེ་བོད་བཙན་པོའི་གི་ག་རེ་ཟེར་ཡིག་ཚང་ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཨ་ནི་འཇང་དང་བོད་གཉིས་བར་མཚམས་ལ་མཐུན་པོ་ཞུ་བའི་སྐབས་ཀྱི་མགུར་མང་པོ་རེད། དེ་ནི་བོད་ཀྱི་བཙན་པོའི་ལོ་རྒྱུས་ཀྱི་སྟེང་ན་མགུར་དེ་ཚོ་ལ་ཉམས་ཞིབ་མ་བྱས་ཐབས་མེད་ཆགས། དེ་འདྲ་ཡིན་ཙང་ནི་བྱས་ཙང་ང་འཇང་གི་སྐོར་དེ་རྒྱུས་ཆུང་ཤོས་ཅིག་ཡོད། དེ་འདྲ་ཡིན་ཙང་ནི་ངས་འཇང་གི་སྐོར་དེ་ང་ཉུང་ཉུང་ཙམ་ཞུ། རྣམ་པ་ཚོར་ཏོག་ཙམ་ཕན་ཐོགས་ཀྱི་རེད་དྲན། དེ་རྣམ་པ་ཚོ་གཟབ་གཟབ་ཉན་རོགས་གྱིས། ང་ཆེ་ནང་ཞིག་པོ་ཆེ་རེད་མེད། སྐད་ཆ་བཤད་སྙིང་བྲོ་མཁན་ཚོ་ཆེར་མེད། ཅེ་ལི་སེ་སྙིང་ཁ་བདེ་པོ་ཆེ་མེད། ང་རང་སྒེར་དཀའ་ངལ་ཟེར་མཁན་དེ་སྐར་མ་5་མེད། ཡིན་ན་ཡང་སེམས་པའི་ནང་ལ་སྤྲོ་པོ་ཟེར་མེད། བྱས་ནས། མེད་ན་ཡང་འདི་ནང་ལ་ཨ་ཚུལ་བྱས་ནས་བཤད་བསྡད་དེ་བོད་པའི་གི་ལོ་རྒྱུས་བོད་པའི་རིག་གནས་ཐོག་ལ་ཕན་ཐོགས་ཏོག་ཙམ་ཡོང་གི་རེད་བསམ་པ་དེ་ཁོ་ན་བྱས་ནས་བཤད་བསྡད་ལ་མ་གཏོགས། ང་འདི་གར་སོང་འདི་ཐོག་ལ་བཤད་ཡ་ལ་ཅིག་དེ་མི་འདུག་དཀའ་ལས་མེད་མཁན་འདུག་ཅི་ཟེར་བཤད་སྤྲོ་སྤྲོ་གས་མི་འདུག་ད་ཁ་སང་ཉེ་ཆར་ཕྱིན་ནས་ཤེས་ལྡན་མེད་ངེས་ཆགས་ཏེ། ད་དེ་རིང་ཁ་སང་འདི་ཁོར་ཡུག་དང་གནམ་གཤིས་དང་གང་ག་སྤྲོ་པོ་ན་ཡོད་དེ། ད་དེ་ཟེར་གྱི་ཤེས་ལྡན་ཞུས་ན་ཚིག་རེ་རེ་བཤད་ད་ན་ངས་ཆེ་ཆུང་མང་ཉུང་ལ་མ་བལྟས་པའི་ཕན་ཐོགས་ཟིག་ཡོང་གི་རེད་བསམ་པའི་ང་རང་ངོས་ནས་གདེང་ཚོད་ཡོད་དེ། འོ་དེ་རིང་ངས་བྱས་ཙང་འཇང་གི་རྒྱལ་ཁབ་དེ་ག་འདྲས་བྱུང་ནས་བྱུང་བ་རེད་ཟེར་ཞིང་། འཇང་གི་རྒྱལ་ཁབ་དེ་སྤྱིར་བཏང་གི་ཡ་ལོ་རྒྱུས་འདྲ་བོ་དེ་རིང་པོ་རིང་པོ་རིང་པོ་རེད་ཤག་ད་ཡིན་ན་ཡང་ང་ཚོ་དཔེར་ན་བོད་ཀྱི་རྒྱལ་ཁབ་འདྲ་ཚོ་བཤད་པ་ཆ་བཞག་ན། བོད་ཡོངས་རྫོགས་གཅིག་གྱུར་ལྡན་པའི་རྒྱལ་ཁབ་དང་པོ་བཙུགས་མཁན་དེ་སྲོང་བཙན་སྒམ་པོ་ཡིན་ཙང་། དེ་ནས་ཕར་འགོ་བཙུགས་ནས་བཤད་འགྲོ་བ་ནང་བཞིན་གྱི་ད་འཇང་དེ་བཤད་འོང་དུས་སྐབས་ལ། འོ་བྱས་ཙང་འགོ་བཙུགས་ས་དེ་འཇང་གི་རྒྱལ་ཁབ་ད་ཁོ་རང་སྟོབས་ཆེན་རྒྱལ་ཁབ་དང་པོ་ཞུ་ས་དེ་ནས་འགོ་བཙུགས་ནས་ཞུ་ཡོང་གི། འཇང་གི་སྟོབས་ཆེན་རྒྱལ་ཁབ་དང་འདྲ་མ་སོང་དེ་དང་པོ་ཞུ་ཡ་དེ་ག་དུས་འགོ་བཙུགས་ཡོད་ཟེར་ན། ཕྱི་ལོ་736་ཡས་མས་ཀྱི་ལོ་ལ་ད་འཇང་གི་གཅིག་གྱུར་གྱི་རང་བཞིན་ལྡན་པའི་ཟེར་གི་ན་ད་འཇང་རྒྱལ་ཁབ་ཟེར་མཁན་དེ་གྲུབ་པ་རེད། དེ་འཇང་གི་རྒྱལ་ས་དེ་ག་བ་རེད་ཟེར་ན། དེ་རིང་ཁ་སང་བཤད་ན་ཡུན་ནན་ཞིང་ཆེན་ཡོད། ཨ་ནི་མི་མང་པོ་གཅིག་འདི་ན་ཧ་གོ་གི། ཡུན་ནན་ཞིང་ཆེན། ཡུན་ནན་ནས་ལ་དེ་ནས་ཕར་བརྒལ་ནས་འགྲོ་བཞག་ན་དེ་ཐོན་འགྲོ་གར་སོང་། འབར་མ་ལ་ཕར་ཐོན་འགྲོ་ཟེར། དེ་ནས་མར་བརྒལ་འགྲོ་བཞག་ན་ད་རྒྱ་ནག་གི་ཞིག་མངའ་སྡེ་བྱས། མངའ་སྡེ་དེ་དྲན་མ་སོང་། དེ་འདྲ་བྱས་ལ་ཐོན་འགྲོ། དེ་འདྲ་ཅིག་རེད། དེའི་ས་ཆ་དེར། དེ་ནས་རྒྱལ་ཁབ་དེ་མ་བཙུགས་པའི་སྔོན་ལ་ས་གནས་དེ་གི་མིང་ལ་ཏཱ་ལེན་ཟེར་བ་ཟེར། ཏཱ་ལེན་ཟེར་ས་གི་ས་གནས་དེ་ལ་རིགས་རྒྱུད་མི་གཅིག་པའི་གི་ཚོ་བ་དྲུག་ང་ཚོ་བོད་ཀྱི་མི་གི་སྡེ་དྲུག་ཟེར་ནས་བྱུང་བ་ནང་བཞིན་ཁོང་ཚོའི་ལུང་པ་ནང་ལོགས་ལ་རིགས་རྒྱུད་མི་གཅིག་པའི་ཚོ་བ་དྲུག་ཚོ་བ་དྲུག་གི་ནང་ལོགས་ནས་ཚོ་བ་སྟོབས་ཆེ་ཤོས་དེ་ལྷོ་ཕྱོགས་ཀྱི་ཚོ་བ་དེ། ལྷོ་ཕྱོགས་ཀྱི་ཚོ་བ་དེ་ལ་འཇང་ཟེར་བ། ལྷོ་ཕྱོགས་ཀྱི་ཚོ་བ་དེ་ལ་འཇང་། རྒྱ་གི་དེ་ལ་ཨ་ནི་ནན་ཀྲང་ལ། ནན་ཟེར་ན་ལྷོ་རེད། ཀྲའོ་ཟེར་ན་འཇང་གི་མིང་ནན་ཀྲང་ལབ་རེད། ད་ང་ཚོ་བོད་སྐད་དུ་ལ་ཚུར་འཇོག་ན་འཇང་སློབ་མ་ཟེར་མཁན་བཟོ་འདྲ་ཅིག་རེད། ད་སློབ་སྦྱོང་ཟེར་མཁན་དེ་རེད། རིགས་རྒྱུད་མི་གཅིག་པའི་ཚོ་པ་དྲུག་གི་ནང་ལོགས་ནས་སྟོབས་ཤུགས་ཆེ་ཤོས་ཁོ་རེད། ཁོང་ཚོའི་འགོ་གཙོ་གི་གཙོ་བོ་དེ་ལ་ཨ་ནི་ཕིང་ལུང་ཀོ་ཟེར་མཁན་དེ་རེད། འཇང་གི་རྒྱལ་ཁབ་དང་པོ་ཡར་བཙུགས་མཁན་ང་ཚོ་སྲོང་བཙན་སྒམ་པོ་གི་ཚབ་འདྲ་བོ་དེ་ལ་ཕིང་ལུང་ཀོ་ཟེར་བ་རེད་དེ། དེ་རྒྱ་ཡིག་གི་ཐོག་ལ་མིང་དེ་བྲིས་པ་དང་ཕིང་ལུང་ཀོ་ཟེར་མཁན་དེ་རེད། དེ་གི་རིགས་རྒྱུད་མི་གཅིག་པའི་ཚོ་པ་ལྔ་པོ་གཞན་པའི་དེ་ཚོ་ལ་རིམ་པས་བཞིན་དུ་དམག་རྒྱག་ཅིག་དེ་ཚོ་གང་ག་དབང་སྒྱུར་བྱས་ནས་ད་ཚོ་པ་དྲུག་དེ་གཅིག་གྱུར་གྱི་རང་བཞིན་ལྡན་པའི་རྒྱལ་ཁབ་ཆགས་སོང་། རྒྱལ་ཁབ་དེ་གི་མིང་ལ་ནན་ཀོང་ལབ་པ་རེད། ནན་ཟེར་ན་ལྷོ་རེད། ཀོང་ཟེར་ན་ང་ཚོའི་འཇང་ཟེར་ཡག་གི་ཚབ་དེ་རེད། འོ་ད་འཇང་སློབ་མ་ཟེར་མཁན་དེ་རྒྱལ་ཁབ་དེ་བཙུགས་པ་རེད། དེ་བཙུགས་ཡ་དེ་ཕྱི་ལོ་736་ལོར་བཙུགས་པ་རེད། ང་ཚོའི་དཔེར་ན་བོད་རྒྱལ་ཁབ་དེ་སྟོབས་འབྱོར་མངའ་ཐང་ཧ་ཅང་ཆེ་བའི་རྒྱལ་ཁབ་བོད་ཡོངས་རྫོགས་གཅིག་གྱུར་གྱི་རང་བཞིན་ལྡན་པའི་རྒྱལ་ཁབ་བཙུགས་ཡ་དེ་ཕྱི་ལོ་645་ལོ་ལ་བཙུགས་པ་རེད་ཟེར་བ། འོ་དེ་གི་ཚབ་འདྲ་བོ་དེ་ཕྱི་ལོ་736་ལོ་ཐོག་པ་བཙུགས་པ་རེད། དེ་འདྲས་བཙུགས་ཚར་བའི་གི་རྗེས་ལ་ད་ཁོང་ཚོ་གི་ཞལ་ངོ་བྱེད་དགོས་ས་སུ་ཆགས་བསྡད་ཡོད་རེད་ཟེར་ན་ཁྱིམ་མཚེས་རྒྱལ་ཁབ་དེ་ཐང་རྒྱལ་ཁབ་རེད། ཐང་རྒྱལ་རབས་དེ་སྟོབས་ཆུང་ཆུང་མ་རེད། སྟོབས་ཆེན་པོ་ཞེ་དྲག་རེད། དེ་ལས་སླ་པོ་གཅིག་གིས་ཕར་དམག་ཁ་གཏད་གཅོག་ཐུབ་ཡས་སུ་མ་རེད། དེའི་བར་དུ་མ་གཏོགས་ད་ཐང་རྒྱལ་རབས་ཀྱི་ག་རེ་ཟེར་དགོས་རེད། མངའ་ཁུལ་གྱི་བཟོ་ལྟ་འདྲ་པོ་བྱས་ནས་བསྡད་རེད། ད་དེ་ནས་བཟུང་སྟེ་ཐང་རྒྱལ་རབས་འོག་ལ་ཞེ་དྲག་མགོ་སྒུར་ལ་མ་རེད། མགོ་སྒུར་ལ་མ་རེད། དེ་ནས་ཡང་ཐང་རྒྱལ་རབས་དང་བཟོ་ཤུགས་ཀྱི་འབྲེལ་བ་བཙུགས། ད་ལྟ་ཕིང་ལུང་ཀོ་གི་རིགས་རྒྱུད་མི་གཅིག་པའི་ཚོ་པ་དྲུག་དབང་སྒྱུར་བྱེད་ཡག་གི་སྟོབས་ཤུགས་ནུས་པའི་གི་རྒྱབ་སྐྱོར་དེ་ཐང་རྒྱལ་རབས་བཏིང་བ་རེད། དེ་གི་བྱས་ཙང་ཁོ་ཐང་རྒྱལ་རབས་ཀྱི་ད་མངའ་ཁུལ་གྱི་རྣམ་པ་བྱས་ནས་བསྡད་པ་རེད་མ་གཏོགས་དོན་ལ་ད་ཐང་རྒྱལ་རབས་ལ་སྲིད་དོན་ནི་དགའ་བསུ་བཟོ་གི་ཡོད་མ་རེད་ལ། ཐང་རྒྱལ་རབས་འོག་ལ་བསྡད་འདོད་ཀྱི་བསམ་བློ་བྱེད་ཀྱི་ཡོད་ལ་མ་རེད། ཐང་གི་ངོས་ནས་ལ་ད་འདི་ཚོ་སྟོབས་ཆེན་པོ་ཆགས་ཚར་བའི་རྗེས་ལ་ཚུར་གྱེན་ལོག་རྒྱག་ཡོང་གི་རེད་བསམ་ནས་གཟབ་གཟབ་ནན་ཏན་ཞེ་དྲག་བྱས་ནས། མཐའ་ནས་ཁོང་ཚོས་ཀྱི་མཐའ་མཚམས་ལ་དེ་ནས་དམག་འབོར་ཆེན་པོ་དེ་འདྲ་བཞག་ཚུར་ངོ་རྒོལ་བཟོ་གི་རེད་བསམ་པ། ཨ་ནི་ཚུར་གཅིག་བྱས་བྱུང་ན་ཁ་བཏང་ནས་ཕར་རྩ་མེད་བཏང་བཞག་བཟོ་ཡག་བསམ་བློ་དེ་འདྲའི་ཁ་ནས་བསྡད་དེ། གནས་ཚུལ་དེ་དང་འབྲེལ་ནས་ཨ་ནི་ཕིང་ལུང་ཀོ་ཡིས་ཨ་ནི་ག་རེ་ཟེར་དགོས་རེད། གོ་སྐབས་བྱུང་ན་ཐང་རྒྱལ་རབས་ལ་ཁ་གཏད་གཅོག་བཟོ་ཡ་དེ་ཡོད་ལ་རེད། དེ་དང་མཉམ་དུ་དེ་ནི་ཐང་རྒྱལ་རབས་ཀྱི་བྱེད་སྟངས་དེ་ཁོང་ཚོར་ད་མཐོང་ཆུང་གི་རྣམ་པ་མང་པོ་བྱས། ཐེངས་གཅིག་ཕིང་ལུང་ཀོ་ལ་ཁོང་ཚོ་གི་མཐོང་ཆུང་བྱེད་སྟངས་ཚད་ལས་བརྒལ་བ་ཚོགས་འདུ་གཅིག་གི་ནང་དེ་འདྲས་བྱས་ཡོང་དུས་ད་ཕིང་ལུང་ཀོ་གི་དེ་གི་ག་རེ་ཟེར་དགོས་རེད། གཉའ་ཆེན་དེ་ཁུར་མ་ཐུབ་ནས་ལམ་སང་དམག་བསྡུ་བྱས། ཨ་ནི་ཐང་རྒྱལ་རབས་ཀྱི་དོགས་པ་རྣམ་རྟོག་མེད་པའི་སྐབས་དང་བསྟུན་ནས་ཐང་རྒྱལ་རབས་ཀྱི་མཐའ་མཚམས་དེ་ནས་ཕར་དམག་གཅིག་རྒྱག་ནས་ལ་མཐའ་མཚམས་དམག་སྒར་གང་ག་གཏོར་བྱས། ཨར་དེ་གཏོར་ཡ་དེ་ཕྱི་ལོ་650་ལོར། དེ་བར་ས་ལ་ལོ་མང་པོ་འགོར་ཚར། ཕྱི་ལོ་650་ལོར་གཏོར་བྱས་གང་ག་གཏོར་ཚར་བ་དང་652་ལོར་གཏོར། 650་ནས་ད་ཆེན་པོ་བྱུང་། 52་ལོར་གཏོར་ཚར་བ་དང་ད། ཕིང་ལུང་ཀོ་ཡི་དེ་དུས་གྲོངས་ཚར། ཁོ་རང་གི་བུ་ལ་ཀོ་ལང་པོ་ལབ་དགོས། དེ་ང་ཚོ་བོད་པའི་ལོ་རྒྱུས་ཐོག་འབྲེལ་བ་ཆེན་པོ་ཞེ་དྲག་བུ་ཀོ་ལང་པོ་གི་བྱས་ཙང་སྙིང་སྟོབས་ཆེན་པོའི་ཐོག་ནས་ཁ་ཐུག་གཏོར་ཚར་དུས་སྐབས་ལ་ད་ཁོང་གིས་ཐང་གི་ཡང་བསྐྱར་དམག་སླེབས་སོང་ན་ཁ་གཏད་གཅོག་མི་ཐུབ་པ་ཤེས་འོ་ལ། དེའི་ཆེད་དུ་ཁ་ཐུག་བོད་ལ་འབྲེལ་བ་བྱས། དམག་སྒར་ཕར་ཕྱོགས་བཏང་བའི་དེ་རིང་བཏང་ནས་དེའི་སང་ཉིན་ནས་ད་བོད་ལ་ཡར་བང་ཆེན་བཏང་། ཕོ་ཉ་བཏང་། ཅ་ལག་འདྲ་མི་འདྲ་དེ་འདྲའི་ཕུལ་ཡ་མང་པོ་གི་ད་ནས་བཟུང་སྟེ་ང་ཚོ་ཐང་བོད་ང་ཚོ་གི་ཐང་ལ་རྒྱ་གཏད་ཅིག་གཏད་གི་ཐང་ང་ཚོ་ལ་སྔ་ཕྱི་བར་གསུམ་ལ་ཡག་པོ་བྱེད་མ་ཤེས། ད་ནས་བཟུང་སྟེ་ང་ཚོ་བོད་དུ་ད་ཨ་ནི་ཤི་དུས་སྨྱོ་སྨྱོ་བྱེད་གི་ཡིན་ཟེར་ནས་བོད་གི་དེ་གདོང་ལེན་བཟོ་རོགས་གྱིས་ཟེར་ནས་ད་བོད་ལ་ཡར་བཏང་བ་རེད། དེ་ནས་དེ་སོགས་བོད་ལ་ཡར་སླེབས་བྱས་ནས་ལ་དེ་ནས་སྐབས་དེ་དུས་བོད་ཀྱི་རྒྱལ་པོ་དེ་རྒྱལ་པོ་ཁྲི་ལྡེ་གཙུག་བཙན་ཟེར་མཁན་དེ་རེད། ཁྲི་ལྡེ་གཙུག་བཙན་ཟེར་མཁན་དེ་ལ་ང་ཚོ་བོད་ཀྱི་རྒྱལ་པོ་མེས་ཨག་ཚམ་ཟེར། མེས་ཨག་ཚམ་ཟེར་མཁན་དེ་ཁྲི་སྲོང་ལྡེ་བཙན་གྱི་པཱ་ལགས་རེད་བ། དེ་རེད། དེ་ལོ་ཆེན་པོ་རེད་ཡོད་མ་རེད། ལོ་ཆུང་ཆུང་སྐབས་ད་བོད་ལ་ཡིན་ན་དེ་གོ་སྐབས་ཡག་པོ་ཞེ་དྲག་རེད་ད། དེ་འདྲའི་ལས་དེ་བྱས་རེད། ད་བོད་པ་གིས་ཨ་ནི་ཁོང་ཚོ་སྣེ་ལེན་ཡག་དཔེ་མ་སྲིད་གྲ་རྒྱས་པོ་བྱས་པ་རེད། དེ་ནས་མར་ལ་ཡི་གེ་ག་རེ་བཀོད་ཡོད་རེད་ཟེར་ན། ཀོ་ལང་པོ་དེ་ཨ་ནི་རྒྱལ་པོ་མེས་ཨག་ཚམ་གྱི་གཅུང་པོ་བཟོ་གི་ཡིན་ཟེར་ནས། ད་གཅེན་པོ་དང་གཅུང་པོ་བྱས་ནས་ང་ཚོ་གཅེན་པོ་གཅུང་པོ་འབྲི་ཡ་ཡོད་དེ་རྒྱ་གར་ལ་ར་ཁི་བོད་འབྲི་ཡ་དང་འོ་དེ་འདྲས་བྱས་ནས་གཅུང་པོ་ཡིན་ཟེར། དེ་ནས་བོད་ལ་དེ་མཛད་སྒོ་ཆེན་པོ་ཚོགས། དགོང་དག་མཚན་ནག་སྐོར་ལ་ཅིན་ཧུ་ལ་མེ་དཔུང་སྤར། དེའི་གི་མཐའ་ལ་ཡ་ཨ་ནི་འཇང་གི་ཕོ་གསར་མོ་གསར་དེ་ཚོ་གི་བྲོ་འཁྲབ། བོད་པའི་ཕོ་གསར་མོ་གསར་གི་དེ་ཚོ་གི་བྲོ་འཁྲབ། བོད་པའི་ཕོ་གསར་མོ་གསར་དེ་ཚོ་བྲོ་འཁྲབ་དེ་ག་ལ་མགུར་ལེན་ཡ་དེ་ཚོ་ནི་མགུར་གི་ཚིག་དེ་ཚོ་དེ་ནི་ཏུན་ཧོང་ཡིག་རྙིང་ནང་ལ་ད་ལྟའི་མགུར་གི་ཚིག་དེ་ཚོ་ང་ཚོ་བོད་པའི་གི་བཙན་པོའི་ལོ་རྒྱུས་ནང་ལ་ད་གལ་ཆེ་ཤོས་ཆགས་ཏེ། ལོ་རྒྱུས་རང་བཞིན་ཐོག་ལ་ཡིན་ན་རེད། ཆབ་སྲིད་ཀྱི་རང་བཞིན་ཐོག་ནས་ཡིན་ན་རེད། དམག་སྡེ་གི་རང་བཞིན་ཐོག་ནས་ཡིན་ན་རེད། རིག་གནས་ཀྱི་རང་བཞིན་ཐོག་ནས་ཡིན་ན་རེད། སྐད་ཡིག་གི་རང་བཞིན་ཐོག་ལ་ཡིན་ན་རེད། རྩོམ་རིག་གི་རང་བཞིན་ཐོག་ནས། སྒྱུ་རྩལ་གྱི་རང་བཞིན་ཐོག་ནས། རང་བཞིན་མང་པོ་ཅིག་གི་ཐོག་ནས་དེ་མགུར་དེ་གལ་ཆེན་པོ་ཆགས་ཏེ་རེད། དེ་གི་མགུར་ཚན་དང་པོའི་ནང་ང་ཚོའི་བཙན་པོ་ནི་མི་གཞན་དང་མ་འདྲ་བར་གོང་མ་ལྷ་གིས་བསྐོས་ཀྱི་འཇུག་གི་བཙན་པོ་ཡི་རྟག་ཏུ་རྫུ་འཕྲུལ་མཐུ་དང་ནུས་པ་བསོད་ནམས་དབང་ཐང་ཆེན་པོ་ཡོང་མཁན་ཅིག་ཡིན། མགུར་ཚན་གཉིས་པ་ལ་དེ་དང་སུ་གིས་འབྲེལ་བ་བྱས་པ་ཡིན་ན་དེ་ལ་རྒྱལ་ཁ་ཐོབ་ཀྱི་རེད། གྲུབ་འབྲས་ཡོད་རེད། དེ་ནས་མགུར་ཚན་གཉིས་པ་དེ་ཀོ་ལམ་པོ་གི་རྒྱལ་པོ་ནི་བསོད་ནམས་དབང་ཐང་ཆེན་པོ་ཅིག་རེད། དེ་ནས་ང་ཚོ་བོད་དང་ཨ་ནི་རྒྱལ་པོ་དང་སྐྱེས་མཆོག་གི་འབྲེལ་བ་སྒྲིག་རྒྱུ་རོགས་པ་དེ་ནས་ཕྱོགས་གཉིས་ཀ་ལ་ད་ཕན་པའི་རང་བཞིན་རྒྱ་ཆེན་པོ་བྱུང་བ་རེད། ཨ་ནི་མགུར་གསུམ་པ་དེར་ད་འདྲ་བྱས་ཏེ་ང་ཚོ་ལ་དགྲ་ཞུས་ན་ང་ཚོའི་ཁ་གཏད་སྙོག་ཕྱོགས་ཡིན། གྲོགས་ཞུས་ན་ང་ཚོ་གྲོགས་ཀྱི་སྙོག་སྒོ་ཡིན། དགྲ་ཞུས་ན་མདུན་གྱི་སྙོག་ཚུགས་ཡིན། ད་འདྲ་བཟོ་པ་ང་ཚོ་ཤི་དུས་སྙོག་སྙོག་ཡིན། དེ་ཚེ་བཞི་པ་དེ་ད་འདྲ་བཟོ་པ་ང་ཚོ་བཀྲ་ཤིས་པ་ཤོག་ལམ་ལེགས་པ་ཤོག་ཟེར་ཡ་གི་སྨོན་ལམ་རྒྱག་ཡ་གི་དེ་འདྲ་ཡི་ད་དེ་ཚེ་བཞི་གི་མགུར་དེ་བྲོ་འཁྲབ་བྱས་ནས་དེ་འདྲ་བྱས། འོ་དེ་ཚོ་ཏུན་ཧོང་ཡིག་རྙིང་ནང་ལ། འོ་དེ་འདྲ་བྱས་བྱས་ནས་ད་ཁོང་ཚོ་མར་སོང་། མར་འགྲོ་ཚར་བ་དང་དེ་ནས་ད་རང་ག་རེ་ཟེར་རེད། ཐང་གི་དམག་སླེབས། ཐང་གི་དམག་སླེབས་ཡ་དེ་ཕྱི་ལོ་754ལོ་ཐོག་པ་སླེབས། དམག་སླེབས་དུས་བོད་པ་གི་ཏག་ཏག་གྲ་སྒྲིག་ཡོད་ལ་ཧྲ་མ་གི་དམག་སླེབས་བ་བྱེད་རྒྱུ་ཆེ་ཏག་ཏག་གྲ་སྒྲིག་ཡོད་ལ། དེ་ནས་ཐང་གི་དམག་གཅིག་སླེབས་དུས་སྐབས་ལ་དམག་བརྒྱ་ཐེངས་གཅིག་གི་ཨ་ནི་ནན་ཀྲའོ་ཨ་ནི་འཇང་རྒྱལ་ཁབ་རྩ་མེད་གཏོང་ཡག་གི་བསམ་བློ་བཏང་ནས་དམག་འབུམ་ཕྲག་ལྷག་ཙམ་ཅིག་སླེབས། ད་ལྟའི་ལོ་རྒྱུས་ཐོག་ལ་ད་ང་ཚོ་བོད་རྒྱའི་དམག་འཁྲུག་ནང་ལ་ད་ལོ་རྒྱུས་ཐོག་སྐད་གྲགས་ཆེ་ཤོས་ཅིག་རེད། དམག་འབུམ་ཕྲག་ལྷག་སླེབས། དམག་དཔོན་དེ་གི་མིང་ལ་ཞའོ་རུ་ཀའོ་ལབ་དགོས། ཁོ་དམག་དཔོན་བཟོས་ནས་དམག་རྒྱག་ནས་བཟོས་ཏེ་དམག་ཆེ་ནས་ཤོར་མ་མྱོང་ཟེར་མཁན་གྱི་མི་ཅིག་རེད། ང་ཚོའི་བོད་པའི་ཁོ་ལ་ཁ་གཏད་འདི་ནས་མ་གཏོང་རྒྱུ་སུ་དང་མི་དགེ་མ་དམག་སྒར་རྒྱག་ནས་བསྡད་པ་རེད། ད་ཁོ་ཁ་གཏད་སུ་དང་ཟེར་ན་སྟག་སྒྲ་ཀླུ་ཁོང་ཟེར་མཁན་དེ་བཏང་པ་རེད། ཨ་ནི་ཁོང་ཚོའི་དམག་ཁྲི་དམག་གཅིག་དེ་སླེབས་ཡོང་དུས་སྐབས་ལ་ད་འཇང་གི་ས་ཆ་དེ་ས་བཙན་པོ་རེད། རི་དང་བྲག་དང་ཁྲོང་དཔེ་མ་སྲིད་ཡོང་མཁན་ཅིག་རེད། དེ་ནས་ཁོང་ཚོའི་མི་ཁོང་ཚོའི་ས་ཆ་ལ་རྒྱུས་ཡོད་པ་ཞིག་ལ་ཁོང་ཚོའི་མི་གི་དམག་སྐད་འོག་ལ་ཉན། དམག་མི་ཁོང་ཚོ་དང་བོད་པ་གཉིས་ཀ་མཉམ་དུ་དེ་འདྲས་བྱས་ནས་དམག་གཅིག་འཛིང་ཡོང་དུས་སྐབས་ལ་དམག་འབུམ་ཕྲག་གཅིག་ལྷག་དེ་གཅིག་ཀྱང་མ་ལུས་པ་ད་རྩ་མེད་གཏོང་བྱས་པ་རེད། དམག་དཔོན་ཞའོ་རུ་ཀའོ་གཅིག་པོ་ལྷག་སོང་། ཞའོ་རུ་ཀའོ་བསད་ཡོད་མ་རེད། མ་བསད་པ་དེ་ཁོ་ར་ལོ་རྒྱུས་ཐོག་ལ་བོད་ཀྱི་དམག་དཔོན་ཟེར་མཁན་དེ་དཔའ་བོ་ག་ཚོད་ཡིན་པའི་གི་མཚན་རྟགས་གལ་ཆེ་ཤོས་ཅིག་ཆགས་པ་རེད། དེ་ཚོ་རྒྱ་ནག་ཐང་གི་ལོ་རྒྱུས་ནང་གསལ་པོ་བྱས་པ་རེད། སྔས་མ་ཕྱི་ལོ་1954ལོ་ལ་ཨ་ནི་ང་ཚོ་བླ་མ་ཡིད་བཞིན་ནོར་བུ་རྒྱ་ནག་བོད་རྒྱུད་ལ་ཕེབས་པའི་སྐབས་སུ་མའོ་ཙེ་ཏུང་གིས་སྔས་མ་ཐང་རྒྱལ་རབས་ཀྱི་སྐབས་སུ་བོད་དམག་ང་ཚོ་རྒྱ་བོད་དམག་འཁྲུག་བརྒྱབ་ནས་དེ་དུས་ང་ཚོ་བོད་རྒྱ་ནག་ཐང་གི་དམག་དཔོན་ཞའོ་རུ་ཀའོ་ཟེར་མཁན་ཅིག་ཡོད་ལ་རེད། མི་ཚེ་དམག་ཤོར་མ་མྱོང་མཁན་ཅིག་རེད། ནི་ཁྱོད་ཚོ་གི་ཨ་ནི་དམག་རྒྱག་ས་ལ་དེ་ནས་དམག་ཅིག་ཤོར་ནས་ཕེབས་ནས་ཁོ་ར་གཅིག་པོ་ད་ཕེབས་དགོས། དེ་འདྲའི་ཟིག་རེད་ཟེར་ནས་ལ་གསུང་གི་འདུག་ཟེར། ངེད་ཀྱི་ཡིད་དུ་ངེད་ཀྱི་མི་མང་ནང་བཀོད་ཡོང་རྒྱུ་ཨ་དེ་རེད། དེའི་དམག་འཁྲུག་དེ་ཕྱི་ལོ་654ལོ་རྒྱག་རྒྱུ། ད་དུང་ང་ཚོ་ག་གེ་མེད། ལག་པ་སྟོང་པ་ཡིན་ན་དེ་ཚོ་བཤད་དུས་ག་ལ་སྤྲོ་བ་རག་ཅིག་ལ། ཨ་བྱས་ས་དམག་དཔོན་དེ་སླེབས་རེད། སྐབས་དེ་དུས་རྒྱ་ནག་ཐང་གི་དམག་སྒར་དང་བོད་པའི་དམག་སྒར་གཉིས་ཕར་ཚུར་ཤོར་ཀྱང་དམག་འཁྲུག་མེད་པའི་སྐབས་ལ་ཞི་བདེ་ལྷིང་འཇགས་ཕར་ཚུར་ལ་རྩེད་མོ་རྩེ་གི་འོ་ལ་ར་ཧ་ལམ་མ་སོན་ན་ཨ་ནི་གྲོ་ཉང་ཆ་ཡང་བྱས་བཟོ་ཡག་གི་ཕར་ཚུར་ལ་ཨ་ནི་འབྲེལ་བ་བྱས་ནས་བསྡད་གི་འོ། བོད་པའི་དམག་དཔོན་ཆེན་པོ་དེ་ཚོ་གཡག་བསད་གཡག་ཤ་གཡག་ཤ་ཡག་ཤོས་དེ་འདྲ་ཡར་བཙོ་བྱས་ནས་ད་དམག་མི་དེ་ཚོ་ཕར་བཏང་ནས་བོད་ཀྱི་དམག་དཔོན་ལ་ཕར་བཤད་ས་འགྲོ་ཡ། ཕར་ཕྱོགས་དམག་དཔོན་དེ་ཚོ་ཡང་རྒྱ་ནག་ཁ་ལག་སྐད་གྲགས་ཆེན་པོ་དེ་འདྲ་ཚོ་དེ་ཚིག་བཤད་ས་དེ་འདྲའི་བྱས་ནས་ལ་ཁོང་ཚོའི་ལབ་པར་དམག་འཛིང་པའི་སྐབས་ལ་དགྲ་བོ་ཡིན། དམག་མི་འཛིང་པའི་སྐབས་ལ་གྲོགས་པོ་ཡིན་ཟེར། བཤད་ཕོ་ར་ཟེར་མཁན་དེ་དེ་འདྲའི་བར་ང་ཚོ་ནང་བཞིན་མ་རེད། ཨ་ནི་ཞི་བདེ་ལྷིང་འཇགས་ནང་ལོགས་ལ་གཅིག་གཅིག་ལ་མ་དགའ་བ་མ་ཤི་བ་བཟོ་བསྡད་བསྡད་མ་རེད། ཁོང་ཚོ་རེད། དགྲ་ཤ་བ་རེད། དེ་ཡིན་ན་ཡི་དགྲ་བཟོ་དུས་སྐབས་ལ་དགྲ་བཟོ། དགྲ་མ་རྒྱག་པའི་སྐབས་ལ་གཉེན་རེད། དེ་འདྲའི་བྱས་བསྡད་དགོས་རེད། བྱས་ཙང་དམག་འཛིང་ནས་ལ་དམག་ས་ཞའོ་རུ་ཀའོ་དམག་སྐུ་སྡུག་ཅིག་མེད་མཁན་ཆགས། ཁོ་ར་ཆ་སྐྱིད་པོ་ཆགས་ཚར་དུས་སྐབས་ལ་དེ་ནས་སྟག་སྒྲ་ཀླུ་ཁོང་ད་ཁྱོད་ར་རྒྱུགས་ཟེར། དེ་ནས་ཁྱོད་ང་ཁྱོད་ར་གི་དགྲ་ལྟེ་བ་དེ་ང་རེད། ཁྱོད་ང་མ་བསད་ནས་ག་རེ་རེད་ཟེར། དམག་འཛིང་པའི་སྐབས་ལ་ངེད་གཉིས་དགྲ་རེད། ཁྱོད་ར་ད་དམག་ཤོར་ཚར་རེད། ངའི་དགྲ་མ་རེད། ཨ་ནི་ དམག་མ་ཤོར་བར་དུ་ངེད་གཉིས་དགྲ་རེད། དམག་ཤོར་ཚར་དུས་ཁྱོད་རང་ངེད་ཀྱི་དགྲ་མ་རེད། ངེད་ཀྱི་གྲོགས་པོ་ཡིན། ངེད་གཉིས་གང་ཟག་སྒེར་གྱི་ཆ་ནས་ཁྱོད་རང་ལ་ང་ཁེངས་ཚོད་སྤུ་རྩེ་ཙམ་ཡང་མེད། དགྲ་མེད། ངེད་གཉིས་རྒྱལ་ཁབ་དང་མི་རིགས་དང་ས་མཚམས་ཐུག་དུས་ངེད་གཉིས་དགྲ་རེད་མ་གཏོགས། ད་ལྟ་ཁྱོད་རང་ལ་དམག་མི་དང་སྟོབས་ཤུགས་ནུས་པ་གང་ཡང་མ་རེད། ཁྱོད་རང་ངའི་དགྲ་མ་རེད། ཁྱོད་རང་སོང་ཟེར་ནས་ལན་འཇུག་བཏང་བ་རེད། འོ་ད་དེ་ལོ་རྒྱུས་ཐོག་བོད་པའི་དམག་སྐད་གྲགས་ཆེ་ཤོས་ཅིག་དེ་དེར་རྒྱ་ནག་དམག་འབུམ་ཕྲག་གཅིག་རྩ་མེད་དང་དམག་དཔོན་དེ་འདྲས་བྱས་ནས་ལན་འཇུག་འོ་དེ་ཅི། དེ་ནས་ད་རྒྱ་ནག་གིས་དེ་གི་ག་རེ་ཟེར་དགོས་རེད། ཇུས་འགོད་དེ་ཁུར་ཐུབ་ལ་མ་རེད། དེའི་ཇུས་འགོད་དེ་ཁུར་མི་ཐུབ་ནས། དེ་ནས་ད་ཡང་བསྐྱར་ཨ་ནི་ཁོང་ཚོས་གི་དགྲ་ཐེངས་ལྔ་དྲུག་ཙམ་བརྒྱབ། དགྲ་ཐེངས་ལྔ་དྲུག་ཤ་སོ་ལ་ལོང་ལོང་བྱུང་ཡོད་མ་རེད། རྩ་ནས་ད་ཁྱེད་ནས་ཁོང་ཚོ་ཐོབ་ཡོད་མ་རེད། ད་དེ་འདྲས་བྱས་ནས་ད་ཕྱི་ལོ་654ནས་འགོ་བཙུགས། ད་ང་ཚོ་བཟོ་ཤོག་གི་འབྲེལ་བ་ཞེ་དྲག་དེ་དེའི་སྔོན་ནས་བཟོ་ཤོག་གི་འབྲེལ་བ་འགོ་བཙུགས་ཚར། དེ་ནས་བྱས་ཙང་དེ་འདྲས་བྱས་ནས་ཕྱི་ལོ་690 གོ་ཁ་ཤས་མ་གཏོགས་ཡང་མིན་ལ་པ་བཟོ་ཤོག་གི་འབྲེལ་བ་དེ་ཡག་པོ་བྱུང་ལ། དེ་ནས་བོད་པའི་གི་བྱེད་སྟངས་ཡག་པོ་བྱེད་ཤེས་ཡོད་ལ་མ་རེད། དེ་ཚོ་རྒྱ་ནག་གི་སྲིད་འཛིན་དམག་དོན་བསྟན་བཅོས་དང་འདི་ཚོ་ལ་བལྟས་འོང་དུས་སྐབས་ལ། ཨ་ནི་དམག་སྤྱི་དང་སྐད་སྒྲ་ཟེར་གི་དེ་འཇིག་རྟེན་མི་ཆོས་རིག་པ་ཟེར་མཁན་དེ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། ད་ང་ཚོའི་བོད་པའི་གི་ཞིང་ཆེན་རང་བཞིན་ཅན་གི་ལས་ཀ་དོན་ཚན་དང་པོ་དེ་ག་རེ་རེད་ཟེར་ན། འཇང་ནས་ལ་ཁྲལ་གི་ལོག་སྡོད་ཧ་ཅང་གི་ལྗིད་ཁོག་ཚ་བོ་འདི་ཤར། དེའི་གི་འཇང་མི་སེར་ཡོངས་རྫོགས་དེ་ནས་བོད་པ་ལ་མ་དགའ་མཁན་ཆགས་སོང་། མ་དགའ་ན་ཡང་ཕྱི་ཚུལ་གི་ཐོག་ནས་བོད་པ་ལ་འབྲེལ་བ་ཟེར་ནས་བསྡད་ན་མ་གཏོགས་ཐང་དུ་དགྲ་ཆགས་ཟེར་ཐང་གི་ཡག་པོ་མ་བཟོ་གི་ཡིན་ཟེར་ནས་སྐྲག་དགོས། དོན་ཚན་གཉིས་པ་དེ་ག་རེ་བྱས་རེད། ད་ནི་བོད་དེ་དམག་གི་རྒྱལ་ཁབ་ཅིག་རེད། ཐང་རྒྱལ་རབས་དང་འཛིང་དགོས་རེད། ད་ཐང་ཚ་དང་ཡང་སེ་ཡང་སེ་དམག་འཛིང་དགོས་ཕྱིར། དམག་ག་འདྲས་ཅིག་འཛིང་ན་ལ། དམག་བསྡུ་ཡོང་དུས་སྐབས་ལ་འཇང་དམག་བསྡུས་པ་མ་ཟད་དམག་ག་བ་གཏོང་ན་འཇང་དམག་དེ་མདུན་ལ་ཡར་གཏོང་། བོད་དམག་རྒྱབ་ལོགས་གཏོང་། དེ་འདྲས་བྱས་ནས་ད་འཇང་གི་དམག་མི་དེ་ཚོ་དམག་ས་ལ་ཐེ་སེ་བེ་སེ་མང་པོ་དང་། དེ་ནས་དེ་གི་འཇང་གི་མི་དེ་ཚོ་ད་ཞེན་པའི་འདི་ནས་ལོག་དགོས་ཡ་ཅིག་བྱུང་། ཞེན་པའི་མདུན་ནས་ལོག་འགྲོ་གི་ཡོད་པའི་གི་དེ་ཡང་བོད་པའི་གི་ཚོད་དཔག་བཟོ་ཐུབ་འོ་ལེ་རེད། ད་ཞེན་པའི་མདུན་ནས་ལོག་ན་ཡང་བོད་འཇང་གི་བོད་ལ་ཚུར་ངོ་ལོག་མ་རྒྱབ་པའི་གི་ཆེད་དུ་ཐབས་ཤེས་ག་རེ་བསྟེན་པ་རེད་ཟེར་ན། འཇང་གི་རྒྱལ་པོའི་གི་སྲས་དང་འཇང་གི་བློན་པོ་ཆེ་བ་དེ་ཚོ་སྲས་མང་པོ་ཅིག་དེ་གནའ་སྔ་མའི་ལུགས་སྲོལ་ནང་བཞིན་བྱས་ནས་བོད་ལ་མི་གཏའ་ཉར་ཞིག་དེ་འདྲས་བྱས་ནས་ད་གནོན་ཤུགས་རབ་དང་རིམ་པ་སྤྲད་འོང་དུས་ད་འཇང་དེ་མཐའ་མ་དེ་འུ་ཐུག་བྱས་ནས་ད་ལྐོག་ནས་ཡང་བསྐྱར་དེ་ནས། ཀོ་ལ་པོ་གྲོངས་ཚར། ད་ཀོ་ལ་པོ་གི་བུ་དེ་རེད། ད་ངའི་བུ་དེ་ཁ་ཚིག་མིང་དྲན་མ་སོང་དགོངས་དག་འོ་དེ་གི་སྐབས་སུ་དེ་ནས་རྒྱ་ནག་ཐང་རྒྱལ་རབས་དང་ཡང་བསྐྱར་འབྲེལ་བ་བཟོས། ང་ཚོ་བོད་དང་འབྲེལ་བ་བཟོས་ནས་ང་ཚོ་ལ་ཁ་དགེ་རྫས་བཟོ་མ་ཤེས། བཀྲ་ཤིས་རྫས་བཟོ་མ་ཤེས། དེ་ལོ་རྫས་བཟོ་མ་ཤེས། ཡིན་ཙང་ནས་ད་ཨ་ནི་ང་ཚོ་ཡང་བསྐྱར་ད་ཐང་འོག་ལ་ཚུར་འགོ་དགོས་ཀྱི་ཡིན། ད་ཐང་རྒྱལ་པོ་དེ་གི་དགའ་ཐག་ཆོད་འགྲོ། འཇང་འགོ་དགོས་ཡ་དེ་ཁོང་ཚོ་དེ་ཚོ་གནད་འགག་ཆེ་ལ་མ་རེད། དེ་ནས་ད་བོད་པ་སྟོབས་ཤུགས་ཆེ་ཡ་དང་བོད་པ་ལ་ཁ་གཏད་བཟོ་མཁན་ཅིག་རག་ཤོག་ན་དེ་ནས་དེ་དུས་ཐང་ལ་དེ་དགའ་ཐག་ཆོད་འགྲོ། དེ་འདྲས་བྱས་ནས་ད་ཨ་ནི་འཇང་དམག་ཐང་ལ་འགོག་ཐབས་བྱས་ཤོག་འགོག་ཐབས་བྱས་ཚར་བའི་གི་རྗེས་ལ་གསང་བ་རེད། བོད་པས་ཧ་གོ་གི་མ་རེད། འགོག་ཐབས་བྱས་ཡོད་མེད་དེ། ད་ཐེངས་གཅིག་ལ་ཡང་ཐང་དང་བོད་གཉིས་དམག་འཁྲུག་ལངས། དམག་འཁྲུག་ལངས་ཡོང་དུས་སྐབས་ལ་དེ་ནས་བོད་པ་གིས་འཇང་ལ་ཨ་མ་རེད་ཐང་ལ་དམག་རྒྱག་ཡོང་དུས་སྐབས་ལ། དེ་ནས་ཐང་དེ་ཚོ་ང་ཚོ་དམག་སྔོན་ལ་འགྲོ་གི་མེད། རྗེས་ལ་འགྲོ་གི་ཡིན། གང་ཅི་དེ་དུས་བོད་པ་དམག་དེ་སྔོན་ལ་སོང་བ་རེད། ཨ་ནི་འཇང་དམག་དེ་རྒྱབ་ནས་དེད། དེ་ནས་ཐང་དུ་དམག་འཁྲུག་ཅིག་དགོས་འདུག་ག་ལ་ཐང་གི་མདུན་ནས་ཚུར་བཙགས། འཇང་གི་རྒྱབ་ལོགས་ནས་ཕར་བཙགས་ནས་བོད་པ་ཆད་པ་ཤོར་ཤོར་བྱས། ད་བོད་པ་དམག་ཆེན་པོ་ཤོར་བ་དེ་དུས། དེ་འདྲའི་དམག་ཆེན་ཤོར་ཚར་དུས་བོད་པ་དེ་གི་ཁོང་ཁྲོ་ཟས་ནས། དེའི་རྗེས་ལ་གཅིག་རྗེས་གཉིས་མཐུད་བྱས་ཀྱི་དགྲ་ཐེངས་མ་དྲུག་ཙམ་རྒྱག་གང་ག་ལོག་ལྷུང་གཅིག་པུ་བྱུང་བ་མ་རེད། བོད་པ་འདིར་དམག་དེ་ཚོ་ཁོ་མི་གི་གྲ་སྒྲིག་ཨ་གསར་བཟོ་ཚར་བའི་ཚེ་ནས་ཤོར་བ་རེད། དེ་འདྲས་བྱས་ནས་ད་ལྟའི་ཕལ་ཆེར་ཕྱི་ལོ་དེ་རེད། 801གི་བར་དུ་རེད། འོ་དེ་འདྲ་བྱས་ནས་ཤོར་སོང་། ད་ལྟའི་ཐང་གི་དེ་རེད། ཐང་རྒྱལ་རབས་ཀྱི་ག་རེ་ཟེར་དགོས་རེད། ལོ་རྒྱུས་དང་འདྲ་མ་སོང་ན། ལེའུ་དང་འདྲ་མ་སོང་ན་དང་པོ་དེ་ཆགས་དགོས་ས་རེད། ད་དེ་ནས་བཟུང་སྟེ་ད་དེ་རེད། འཇང་དེ་ང་ཚོ་ རྒྱ་གར་དང་ནེ་པ་ལི་ནང་བཞིན་བྱས་བྱས་ནས་ད་ཐང་རྒྱལ་རབས་འོག་ལ་བསྡད། བོད་པ་དང་ད་འབྲེལ་བ་ཁོ་ར་ཆད་ཚར། དེ་ནས་བཟུང་བ་བོད་པ་དང་དགྲ་དགྲ་ནག་ཆགས་ཚར། དེ་འདྲས་བྱས་བསྡད། དེ་འདྲས་བྱས་ནས་ད། ཕྱི་ལོ་907་གི་བར་དུ་མ་གཏོགས། ཨ་ནི་ཐང་རྒྱལ་རབས་མཇུག་རྫོགས་སོང་། ད་ཐང་རྒྱལ་རབས་མཇུག་རྫོགས་འགྲོ་དུས་ག་ལ་དེ་ནས་རྒྱ་ནག་དེ་ཆགས་སོང་། ད་ག་རེ་ཟེར་དགོས་རེད། མུ་མཐུད་ནས་འཇང་དེ་ཁོ་ར་ཁོ་ར་ཟིན་ནས་བསྡད། ཟིན་ནས་བསྡད་ནས་937་ལ་མ་གཏོགས་བསྡད་ཚར་ཚར། ད་དེ་དུས་བོད་བཙན་པོའི་རྒྱལ་རབས་མཇུག་རྫོགས་ཚར་རེད། མི་རྒྱ་ནག་ཐང་རྒྱལ་རབས་མཇུག་རྫོགས་ཚར། དེ་ནས་937་ལ་མ་གཏོགས་བསྡད། དེ་ནས་ཨ་ནི་ག་རེ་ཟེར་དགོས་རེད། སུང་རྒྱལ་རབས་འགོ་བཙུགས། སུང་རྒྱལ་རབས་འགོ་བཙུགས་ཡོང་དུས་སྐབས་ལ། དེ་ནས་སུང་དེ་སུང་ལྷག་མ་དང་སུང་གཞུང་མ་དུམ་བུ་གཉིས་ཐོག་དེར་སྟོབས་ཤུགས་ནུས་པ་གང་ཡོད་ལ་མ་རེད། བོད་པ་འཐོར་ཚར་རེད། ཐང་རྒྱལ་རབས་འཐོར་ཚར་རེད། ད་ཨ་ནི་དེར་འཇང་གི་རྒྱལ་ཁབ་དེར་ཨ་ལས་འཇང་གི་རྒྱལ་ཁབ་མཇུག་རྫོགས་ཡ་ལ་ཅི་མེད། དེ་ལ་ཡ་སྔ་དྲགས། ད་འཇང་གི་རྒྱལ་ཁབ་དེ་ལ་ད་དགྲ་ས་གང་མེད་ངེས་བྱས་ནས་མུ་མཐུད་ནས་ད་རྒྱལ་ཁབ་རང་བཙན་བྱས་ནས་བསྡད་པ་དེ་བསྡད་ཡ་དེ་937་ནས་འགོ་བཙུགས་ས་དེ་ནས་མ་རེད། 937་ནས་འགོ་བཙུགས་བྱས་ནས་ཕྱི་ལོ་1253་བར་དུ་ད་ཨ་ནི་རྒྱལ་ཁབ་ཁོ་རང་རྒྱལ་ཁབ་རང་བཙན་བྱས་ནས་བསྡད། དེ་ནང་ལ་དགྲ་ས་གཅིག་ཡོད་ལ་མ་རེད། ཐང་རྒྱལ་རབས་ཀྱི་ཁ་གཏད་བཟོ་ཐུབ་ཡ་ཡོད་ལ་མ་རེད། དེ་ནས་འདི་ནས་ཕར་ལ་བོད་ཁ་གཏད་བཟོ་ཐུབ་ཡོད་ལ་མ་རེད། ཕྱི་ལོ་གཅིག་སྟོང་ཨ་ནི། དེ་253་གི་ལོ་ལ་དེ་ནས་སོག་པོ་གི་རྒྱལ་པོ་ཧིན་པི་ནི་ཟེར་མཁན་དེ། ཧོར་སེར་སྐྱའི་གི་རྒྱུད་པ། ཨ་ནི་ཀུ་ལི་ཁན་ཟེར། རྒྱ་ཧུ་པི་ནི་ཟེར་ཡ་དེ་རེད། ད་འཛམ་གླིང་ཧྲིལ་པོ་འདི་གི་སྒང་ལ་གནམ་སྔོན་པོ་འདི་གི་སྒང་འོག་ས་དོག་མོ་འདི་གི་སྒང་ལ་དེ་ལས་རྒྱལ་པོ་སྟོབས་ཆེ་ས་སུ་གཅིག་བྱུང་མྱོང་ཡོད་ལ་མ་རེད། རྒྱལ་པོ་མྱ་ངན་མེད་ཟེར་མཁན་དང་། དེ་ནས་ཐེ་མུ་ཅིན་ཟེར་མཁན་དང་། སྲོང་བཙན་སྒམ་པོ་ཟེར་མཁན་དང་། ཆིན་ཧྲི་ཧོང་ཟེར་མཁན་དེ་ཚོ། མྱ་ངན་མེད་ཟེར་མཁན་དེ་ཚོ་བསྡུར་རྒྱུ་ཡོད་མ་རེད། ཀུ་ལི་ཁན་ཟེར་མཁན་དང་ཧུང་པི་ནི་ཟེར་མཁན་དེ་གི་འཛམ་གླིང་ཕྱེད་ཀ་ཆེ་བ་ཏག་ཏག་འོང་རྒྱུ་ཟེར། གནམ་སྔོན་པོ་འདི་གི་ཁོ་ནང་བཞིན་རྒྱལ་པོ་སྟོབས་ཆེན་པོ་ཆེ་ནས་བཞུགས་མྱོང་ཡོད་མ་རེད། འོ་ད་ཨ་ནི་རྒྱལ་པོ་དེ་གི་སྐབས་སུ་དེ་ནི་ཕྱི་ལོ་1253་ལོ་དམག་རྒྱག་ཡོང་དུས་སྐབས་ལ་རྒྱ་ནག་སུང་ལྷག་མ་དབང་སྒྱུར་བྱས་པ་རེད། དེ་ནས་སུང་གཞུང་མ་དབང་དང་པོ་སུང་གཞུང་མ་དབང་སྒྱུར་བྱས་པ་རེད། ཕྱི་ལོ་1279་ལོ་སུང་ལྷག་མ་དབང་སྒྱུར་བྱས་པ་རེད། དེ་དང་མཉམ་དུ་དེ་ནི་ག་རེ་ཟེར་དགོས་རེད། འཇང་དབང་སྒྱུར་བྱས་པ། དེ་ནས་བཟུང་པ་ད་འཇང་དེ་ཁོང་ཚོའི་འོག་ལ་ལྷུང་བ་རེད། དེ་ནས་ཕྱི་ལོ་1368་ཀྱི་ལོ་ལ། དེ་ནས་ཆིན་ད་ལྟ་སོག་པོའི་གི་རྒྱལ་རབས་ཀྱི་རྒྱ་ནག་དབང་སྒྱུར་བྱེད་ཡ་མཇུག་རྫོགས་ནས་སོག་པོའི་གི་རྒྱལ་པོ་དེ་རྒྱ་ནག་བོད་ཀྱི་ཕོ་བྲང་ནས་ཕར་བོད་ནས་སོང་། ཕར་བོད་ནས་འགྲོ་ཚར་བ་དང་དེ་ནས་མིང་རྒྱལ་རབས་བཙུགས། ཕྱི་ལོ་1658་ནས་མིང་རྒྱལ་རབས་བཙུགས། དེ་ནས་ཕྱི་ལོ་1644་བར་དུ་མིང་རྒྱལ་རབས། མིང་རྒྱལ་རབས་སྐབས་སུ་ཁོང་མིང་རྒྱལ་རབས་ཀྱི་ཆ་ཤས་ཅིག་གི་མིང་ཐོག་རེད། ཚད་མཐོ་བའི་གི་རང་བྱུང་མིང་ཙམ་གྱི་ཨ་ནི་མིང་རྒྱལ་རབས་ཀྱི་ཁྱབ་ཁོངས་ཅིག་རེད། དོན་དུ་ཁོ་རང་ལ་ད་རང་དབང་ཆ་ཚང་ཡོད་ལ་རེད། འོ་དེ་འདྲ་བྱས་ནས་བསྡད་པ་རེད། སྐབས་དེ་དུས་ཀྱི་དེ་ནས་འཇང་གི་རྒྱལ་པོ་དེ་ཚོ་ཕྱི་པ་རྣམ་དག་དེ་འདྲས། རྒྱལ་པོ་བྱས་ནས་བསྡད་ཀྱི་བསྡད་ཀྱི་ལ་རྒྱལ་པོའི་གི་དབང་ཆ་ཕར་སྤྲད་ནས་གྲྭ་པ་བྱས་རག་ཏུ་ཞུགས་དེ་འདྲས་བསྡད་མཁན། འོ་དེ་ཚེ་འདི་གི་ནང་ལོགས་ལ་དེ་ནས་བོད་པའི་གི་བླ་མ་ནང་ལོགས་ལ་རྒྱལ་དབང་ཀརྨ་པ་ཞྭ་དམར་ནག་དེ་ཚོ་ཨ་ནི་མིང་རྒྱལ་རབས་དང་འབྲེལ་བ་ཆེན་པོ་ཡོད་པ་དེ་ནས་ཡར་བརྒྱུད་བྱས་ནས་འཇང་གི་གདན་འདྲེན་བྱས། དེ་ནས་འཇང་དང་བོད་བརྒྱུད་ནང་བསྟན་གྱི་བར་ལ་འབྲེལ་བ་ཆེན་པོ་ཆགས་པ། བོད་བརྒྱུད་ནང་བསྟན་ནས་ལྷག་པར་དུ་བཀའ་བརྒྱུད། བཀའ་བརྒྱུད་ནང་ལོགས་ནས་སྐོར་ཚོགས་དང་འབྲེལ་བ་ཆེན་པོ་ཆགས་པ་དེ་ནས་འགོ་ཚུགས། དེ་ནས་འགོ་ཚུགས་ནས་འཇང་ལ་དགོན་པ་མང་པོ་རྒྱག་ཡ་དང་། ལྷ་ཁང་མང་པོ་རྒྱག་ཡ་དང་། ནང་ཆོས་ཁྱབ་སྤེལ་བྱེད་ཡ་དང་། དེ་ནས་འཇང་གི་བཀའ་འགྱུར་བརྐོ་ཡ་དེ་དེ་འགོ་ཚུགས། འོ་བྱས་ཙང་འཇང་གི་བཀའ་འགྱུར་ཟེར་མཁན་དེ་རྒྱལ་ཁབ་དེ་གི་བཀའ་འགྱུར་རེད། མི་རིགས་དེ་གི་བཀའ་འགྱུར་རེད། ལུང་པ་དེ་གི་བཀའ་འགྱུར། བརྐོ་ས་གི་ས་ཆ་དེ་ལ་ཏཱ་ལན་ཟེར་གོ། ས་ཆ་དེ་ལ། ཨ་ནི་མི་རིགས་དེ་ལ་འཇང་ཟེར་གོ། རྒྱ་གི་དེ་ལ་ལན་ཀོང་ཟེར་གོ་རེད། འོ་དེ་ང་ཚོ་ད་ལྟ་ང་ཚོ་པར་ཤིང་བརྐོ་ས་ས་ཆ་དེ་གཅིག་པོ་ངོ་སྤྲོད་བྱས་ནས་ཞུ་བའི་རྗེས་མ་ང་དེ་གསལ་བསྒྲགས་ཅིག་རག་བྱུང་ན་ངེད་ཀྱི་ཕུང་ཐུང་གི་དཀར་ཆག་ནས་འགོ་བྱས་ནས་བདེ་བར་གཤེགས་པའི་བཀའ་ག་འདྲ་ཞུ་ན་ཞུ་ན་བསྟན་པའི་བསྟན་བཅོས་ག་རེ་བྱས་ནས་ཞུ་ར་དེ་ཚོ་གང་ག་མུ་མཐུད་ནས་ཅིག་ཞུ། དེ་ཏོག་ཙམ་ཤེས་ན་ང་ཚོ་ཆོས་ལུགས་དང་ལོ་རྒྱུས་ཟེར་མཁན་དེ་རྒྱ་ཆོས་ལུགས་དང་རིག་གཞུང་གི་རྒྱབ་ལོགས་ལ་ལོ་རྒྱུས་ཤེས་དགོས་པ་དེ་གལ་ཆེན་པོ་རེད་དྲན། འོ་དེ་འདྲ་བྱས་པ་རེད། འོ་དེ། དེ་གི་རྒྱལ་རབས་དེ་ལ་ཏཱ་ལིང་རྒྱལ་རབས་ཟེར་ལ་ཡོད། དེ་དུས་སྐབས་ལ་ད་ཁོང་ཚོ་ལ་ལན་ཀྲའོ་རྒྱལ་རབས་ལབ་ཡོད་མ་རེད། རྒྱལ་རབས་ཀྱི་མིང་བྱས་ནས་ཏཱ་ལིང་རྒྱལ་རབས་ཟེར་ལ་ཟེར་བ་རེད། ཏཱ་ལི་རྒྱལ་རབས་སྐབས་སུ་ད་རྒྱལ་པོ་སྟོབས་ཆེ་བ་དེ་དེ་རེད། ཏའོ་སི་ཕི་ཟེར་མཁན་དེ་རེད། ཨོ་དེ་གི་སྐབས་དེ་ནས། དེ་ནས་ཕྱི་ལོ་1644ལོར། ཕྱི་ལོ་1644ལོ་ལ་དེ་ནས་མན་ཇུའི་གོང་མ་ཧྲི་ཀྲི་གིས་ཨ་ནི་རྒྱ་ནག་མིང་རྒྱལ་རབས་རྒྱ་ནག་གོང་མ་རྩ་མེད་བཏང་བྱས་ནས་ལ་ད་ཨ་ནི་ཆིང་རྒྱལ་རབས་བཙུགས། ཆིང་རྒྱལ་རབས་བཙུགས་པ་དེ་ད་དེ་རེད། ང་ཚོས་ག་རེ་ཟེར་དགོས་རེད། ཁོང་ཚོ་འཇང་གི་རྒྱལ་རབས་དེ་མཇུག་རྫོགས་ཡག་དེ་སྲིད་དེ་དེར་མཇུག་རྫོགས་ཡག་དེ་ཆིང་གི་མཇུག་རྫོགས། ཨ་ནི། ཕྱི་ལོ་1644ལོ་ལ་ཨ་ནི་རྒྱ་ནག་ཡོངས་རྫོགས་མན་ཇུ་གིས་རིམ་པས་བཞིན་དུ་བཟུང་འགྲོ་བ་དེ་དང་མཉམ་དུ་དེ་ནས་འཇང་རྒྱལ་ཁབ་དེ་ཡང་ཁོང་ཚོས་ཟིན་སོང་ལ། འཇང་རྒྱལ་ཁབ་ཁོང་ཚོས་བཟུང་ལུགས་བཟུང་སྟངས་དང་མན་ཇུ་གིས་བོད་བཟུང་སྟངས་དང་མན་ཇུ་གིས་འཇང་བཟུང་སྟངས་གཅིག་པ་རེད། བོད་མ་བཟུང་འཇང་རིམ་པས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 ་བྱས་ནས་ད་དང་པོ་ཁོ་ལ་ཅིག་ག་རེ་ཟེར་དགོས་རེད། བཟོ་ཕྱོགས་ཀྱི་འབྲེལ་བ་བསྒྲིགས། དེ་ནས་འབྲེལ་བ་དེ་ཆེར་ཆེར་ཆེར་གཏོང་། དེ་ནས་ད་ཆབ་སྲིད་ཀྱི་འབྲེལ་བའི་ཐོག་ནས་གནོན་ཤུགས་གནོན་ཤུགས་སྤྲད། དབང་ཆ་ཆ་ཚང་ཕར་བཟོས། དེ་འདྲ་བྱས་ནས་ད་མཐའ་མ་དེ་ཆ་ཚང་དེ་ཆིང་གི་འོག་ལ་ད་ལྷུང་བ་རེད། འོ་དེ་འདྲ་བྱས་རེད། ད་འདི་སྐོར་དེ་ཚོ་རྣམ་པ་ཚོ་གལ་སྲིད་གཟིགས་སོང་ངས་རྒྱ་ཡིག་མ་ཤེས་ན་འགྲིག་གི། ཨིན་ཇི་མ་ཤེས་ན་འདི་ལྟ་དེ་ད་ལྟ་ངས་བཤད་དེ་ཏོག་ཙམ་ཞིབ་ཚགས་ང་ཚོ་ལོ་རྒྱུས་ཀྱི་སྦྲང་རྩི་ལྡན་པའི་ཐོག་ནས་ཞིབ། དེ་ནས་སྤྱིར་བཏང་ཆོས་འབྱུང་རང་བཞིན་གྱི་ཐོག་ནས་ད་ཞུས་ན། ཀོ་ཚང་བཀའ་བརྒྱུད། ཀོ་ཚང་གི་གསེར་ཕྲེང་ནང་ཡོད་ལ། ཀོ་ཚང་གསེར་ཕྲེང་སྟོད་ཆ་སྨད་ཆ་གཉིས་ཡོད་ལ། དེ་ཕལ་ཆེར་སྨད་ཆ་དེ་ན་ད་ངས་སྟོད་ཆ་སྨད་ཆ་ག་གི་ཡིན་ན་གསལ་པོ་བྱས་མ་སོང་། སི་ཏུ་པཎ་ཆེན་གཙུག་ལག་དཔྱོད་ཀྱི་སྣང་བ་དང་བལ་ལོ་ཚེ་དབང་སྐུ་ཆགས་གཉིས་ཀྱིས་བྲིས་བྱུང་ཆོག་གི། ཀོ་ཚང་གསེར་ཕྲེང་ནང་ལོགས་ལ་ཨ་ནི་རྒྱལ་དབང་ཀརྨ་པ་ཞྭ་དམར་ནག་ཡབ་སྲས་འཇང་ལ་མཛད་པ་འཕྲིན་ལས་རྒྱས་ས་དེ་ནས་འགོ་བཙུགས་བྱས་ནས་ད་འཇང་གི་རྒྱལ་རབས་ལོ་རྒྱུས། འཇང་གི་མི་རྒྱུད་ག་འདྲས་བྱས་ནས་བྱུང་བ་རེད། རྒྱལ་རབས་ག་ཚོད་བྱུང་བ་རེད། མི་འབོར་ག་ཚོད་ཡོད་རེད། ས་ཆ་ག་ཚོད་གསལ་པོ་བྲིས་པ་དེ་ལ་གཟིགས་རོགས་གནང་ཟེར་ནས། ཨོ་དེ་ཞུ་བས། དེ་ནས་དེ་ལ་མར་གཟིགས་ན་དེ་ནས་དངོས་གནས་ང་ཚོ་བོད་བརྒྱུད་ནང་བསྟན་དེ་ག་ཚོད་ཆགས་ཡོད་མེད། ད་དེའི་ནང་ལ་གཙོ་བོ་ཆེ་བ་དེ་དེ་ནས་རྒྱལ་དབང་ཀརྨ་པ་སྐུ་ཕྲེང་10པ་ཆོས་དབྱིངས་རྡོ་རྗེ་ཟེར་མཁན་དེ་གི་ལ་ཨ་ནི་ཐུགས་བཞེད་སྨོན་ལམ་དང་མཛད་པ་འཕྲིན་ལས་ག་ཚོད་ཡོད་མེད་དེ་ཚོ་ད་རང་མེད་ནས་ང་ཚོ་བོད་པའི་བླ་མ་གོང་མ་དེ་ཚོ་ལ་དད་པ་མ་ཤོར་རོགས་ཆོག་དོ་སྣང་མ་བྱེད་རང་བྱེད་བྱེད་དགོས་ཀྱི་གནས་ཚུལ་ལས། ད་ལྟ་ང་ཚོ་དེ་དེ་ནས་མ་བྱེད་ད་བསམ་པ་ད་ལྟ་ཅི་ཟེར་བཤད་སྐབས་ཟེར་ན་ཕར་གཏོང་ཐུབ་ཀྱི་མ་རེད། ངས་དེ་རིང་རྣམ་པ་ཚོ་ལ་འདང་རྒྱག་ནས་བཤད་ཡ་དེ་ག་རེ་ཡིན་ཟེར་ན། འཇང་བཀའ་འགྱུར་དེ་ཨ་ནི་བོད་མི་རིགས་ཀྱི་སྐྱེས་པའི་གི་པར་གཞི་མ་རེད། ཨ་ནི་བོད་མི་རིགས་ཀྱི་ག་རེ་ཟེར་དགོས་རེད། སྦྱིན་བདག་ཡང་བོད་མི་རིགས་མ་རེད། པར་བརྐོ་མཁན་ཡང་བོད་མི་རིགས་མ་རེད། ཞུ་དག་གཏོང་མཁན་དེ་བོད་མི་རིགས་ཅིག་རེད་མ་གཏོགས། བྱས་ཙང་དེ་ཡིན་ཙང་ནི་ང་ཚོ་བོད་པའི་གི་པར་གཞི་བརྐོ་ཟེར་ཡ་གི་དེ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་ནས་འགོ་བཙུགས་པ་དེ་ལ་ནོར་འཁྲུལ་ཡོད་མ་རེད་ཟེར། འོ་དེ་དོན་དག་རྡོག་རྡོག་བྱས་ཏེ་ཐུགས་རྗེ་ཆེ། ད་དེ་འདྲ་ཅིག་ལ་བཞག་ཆོག་ཅེས་ཐུགས་རྗེ་ཆེ་གནང་།